ཟུར་ཟའི་ཁྲིད་བྱས་མཆོད་མཇལ་འགྲོ་དེ་དངོས་གནས་ལེའུ་ཤེས་ཡིན་འདྲ། ད་ཁོ་ན་ཚོ་སྨོན་ལམ་ག་རེ་རྒྱག་གི་ཡོད་ན་མེད་ན། འོ་ཡ་དཀོན་མཆོག་ག་ནི་མི་ང་ཚོ་གོ་བ་གབ་ནས་ལ་གབ་ཐུབ་ཡོད་མ་རེད། དཀོན་དེ་བས་དམའ་འབེབས་དང་འཕྱ་སྨོད་བྱེད་མྱོང་། ནང་ཕུ་ནུས་སློབ་གསོ་དང་ཁ་རྡུང་བཏང་མྱོང་། མནའ་མ་མནའ་མ་སླེབས་སོང་ང་། མནའ་མ་སླེབས་སོང་ང་། དེ་རིང་ཡིན་ན་མནའ་མ་ཅིག་སྐྱེལ་སྐྱེལ་ཆོག་མནའ་མ་སླེབས་ཡོད་དོ། སྐུ་ཁམས་བཟང་། ང་ནི་བསོད་ནམས་རབ་མཚོ་ཡིན། ཅི་ཅི་དང་ཨ་ཅག་མི་མང་པོ་ཅིག་གིས་བསོད་ནམས་རབ་མཚོ་གདོང་གང་འདི་ག་རེ་བྱེད་ཀྱི་ཡོད་ཟེར་གྱི་འདུག་ཨ། དེ་བས་དམའ་འབེབས་དང་འཕྱ་སྨོད་བྱེད་མྱོང་། ནང་ཕུ་ནུས་སློབ་གསོ་དང་ཁ་རྡུང་བཏང་མྱོང་། ཁྱེད་ང་གཉིས་བརྩེ་དུང་ལ་བར་ཆད་འཕྲད་མྱོང་། སེམས་བསམ་པ་མཐུན་པའི་བརྩེ་བ་ལ་གས་ཆག་ཤོར་མེད། ལྷད་མེད་ཀྱི་འཚོ་བའི་ཁྲོད་ནས། མཛའ་མེད་ཀྱི་ཉི་ཁ་ལྡོག་བྱུང་། སེམས་པ་དང་སེམས་པའི་བར་ལ་ཡེ། བརྩེ་དུང་གི་རི་མོ་ཡོད་པའི། ངའི་ལོ་པ་འདི་མ་གཏོགས་ང་ཁེར་རྐྱང་དུ་འགྲོ་བ་དྲག་གི། ངའི་ལོ་པ་འདི་མ་གཏོགས་ང་ཁེར་རྐྱང་དུ་འགྲོ་བ་དྲག་གི། ཡ་ཕན་སི་ཚོ་དགོང་མོ་བདེ་ལེགས། ཁྱེད་རང་ཚོ་ཁ་ལག་ཟས་ཚར་བས། དེ་ང་ཚོའི་ཁ་ལག་ཟ་ཉེ་ཆོ་ངག་དབང་ག་རེ་བཟོ་གི་འདུག་ཞིག་ལྟ་ག་འདྲ། ཅོ་ངག་དབང་། ཨོ། ད་དགོང་ཁ་ལག་ག་རེ་ཡིན་པ། དགོང་ཁ་ལག་ཀོ་ཉེ་ཀི་ཡིན་ད། དེ། ཟས་ཟ་བ། མ་ཞིམ་ཐོས་ལ། ཁ་ས་ཀོ་ག་ཕྱིན་པས། ཁ་ས་ཀོ་ག་ཕྱིན་རྒྱུ་དེ་ད་དེ་རིང་ཡང་ཅིའི་ཟ་ཁ་བྱེད་ག་ར་བ། མོ། རྣམ་པ་ཚོ། ཁ་ལག་ཞིམ་ནི་ད། པ་ཕས་བཟོས་ཆོག་ཁ་ལག་ཞིམ་ཤོས་རེད་ཤག་ཨེ་ཡིན། ཁ་ལག་གྲུབ་ཡིན་ད། ཆེ་ཨ། སི་སི། ཡོ། པ་ཕ་དང་ཨ་མ་ཁ་ལག་གྲུབ་ཡིན་ད། ལགས་སོ། ཡོ་ཡོ། ཨ་སོ་ན་པ་ཚོ་ནི་ཡིན་ཅིབ་ཤ་རེད་འདུག་ག་པ་ཕས་ཁ་ལག་ཀྱང་ཆ་སེ། རེད་འདུག་ག་པ་ཕས་ཁ་ལག་བཟོས་ཆོག་ཞིམ་ཤོས་རེད་ཤག་ཞིམ་ཤོས་རེད་ཤག་དོ་ཨ་ཟས་ཟ་བ། ཞིམ་ད་ཞིམ་ཞིམ་འདུག་ག་ཡ་ལེ་ཉེ་ཁམས་ས། དེ་རིང་སྤྱི་ཟླ་4་པའི་ཚེས་པ་24། 24་ད། 24་ལ་ནི་ད་མི་མང་ཆེ་ཨ་ཅག་བཀྲ་ཤིས་ལྷ་མོ་རང་ནམ་རྒྱུན་སྤུ་གུ་དེ་དེ་ཕན་ཏི་ག་རེ་བྱེད་ཀྱི་ཡོད། གདོང་ལ་ག་རེ་བྱེད་ཡོད་ཟེར་སྐད་ཆ་དྲི་མཁན་མང་པོ་ཞིག་འདུག་བ། དེ་ནི་ང་ཚོ་ཞུ་ཡ་ད་ནི་ཨན་ཤི་ཨན་ཡང་གི་བུམ་པའི་ཕན་ཏི་ཡ་དེ་ཡིན་ད། ད་བཀྲ་ཤིས་ལྷ་མོའི་བཙོང་ནས་ལོ་3་ཙམ་འགྲོ་གི་ཡོད་རེད་བ། འོ་དེ་ཐད་ཀ་སེ་བི་ནང་དེ་བཞག་ཡོད། ཁྱེད་རང་ཚོ་དགོས་མཁོ་བྱུང་བ་ཡིན་ན་ཞོ་གཅིག་ཅིང་ཧྭ་དང་ཞོ་གཅིག་ཕན་ཏི་ཡ་ཅ་ལག་གཅིག་གི་གོས་ཉེས་ཆོད་ཅིང་ཧྭ་དེ་པགས་པ་ཡར་གསོས་ཡོང་ཡ། ང་རང་ཚོ་ཉི་མས་ཚིག་སྐྱོ་ད་དེ་ཚོ་གདོང་འཇམ་རུ་བཏང་ཐུབ་ཡ། ད་ཕན་ཏི་དེ་གདོང་གི་ནག་དྲ་དེ་ཚོ་བཀབ་ཐུབ་པ། གདོང་གི་ཅིག་ཕ་རྒྱུན་རིང་པོ་ཅིག་མ་བུད་ཡ་དེ་འདྲ་གི་ནུས་པ་ཡོད་པ། ཨ་ནི་དེ་ཐད་ཀ་སེ་བི་ནང་དེ་བཞག་ཡིན་དུས་ན་གཟིགས་ཤོག་ཨ། ཕན་ཏི་ཡ་པོ་ཏྲ་རྩེ་གྲ་ཞིག་དགོས་ན་ཐད་ཀ་སེ་བི་ནང་གཟིགས་ཤོག་ད་ཅན། སྐུ་ཁམས་བཟང་། ང་ནི་བསོད་ནམས་རབ་མཚོ་ཡིན། ཅི་ཅི་དང་ཨ་ཅག་མི་མང་པོ་ཅིག་གིས་བསོད་ནམས་རབ་མཚོའི་གདོང་གང་འདི་ག་རེ་བྱེད་ཀྱི་ཡོད་ཟེར་གྱི་འདུག་ཨ། ཨ་མའི་གདོང་གང་ནས་དང་ངའི་གདོང་པ་ཕའི་གདོང་གང་ལོ་ག་དེ་ལང་ཡིན་ཧྲང་དེ་བྱུང་ཡོད་ད། ལང་ཡིན་ཧྲང་དེ་ཚུན་ཚོད་ཉོས་ན་ཕན་ཡག་པོ་ཞེ་ཅིག་ཡོད་རེད་ད། གདོང་འཇམ་རུ་ཕྱིན་དཀར་ཕྱིན་གྱི་རེད་ད། དེ་བེད་སྤྱོད་བཏང་དུས་ཙམ་པ་ལས་སླ་པོ་ཞེ་ཅིག་ཡོད་རེད། ཨ་ལས་ཞོགས་ཀས་གདོང་གཙང་མ་ཡག་པོ་ཞིག་བཀྲུས་བྱས་ནི་འདི་བྱུག་ལ། འདི་ང་ཚོ་ཕོ་ཕོ་མ་དང་པོ་བྱས་ཏོ་སི་ཕ་རྒྱ་སྐད་ན་ཕའི་ཟེར་བ་ཕའི་ཅི་ད་ཕའི་བྱས་བྱས་ནི་ཤུགས་ཆེ་ལ་མ་ཤུགས་མ་ཤུགས་ཡང་ཞོགས་ཀས་འཇམ་ཕྱིན་བསམ་བྱས་ནི་ཡང་ཤེལ་སྒོ་ག་ན་འདི་འདི་ཙམ་པ་ཡང་ཞིབ་ཅི་ཅང་ཡོང་དེ། བེད་སྤྱོད་བཏང་ད་དགོང་དག་ད་ཞོགས་ཀས་གཉིས་ཁྲུས་རྒྱབ་ཅི་བྱུག་བཞིན་ད་རེད་བ། རེད། ཨོ་རེད་རེད། རྣམ་པ་ལྷན་རྒྱས། ང་དེ་ག་ས་བེད་སྤྱོད་བཏང་ཚར་སོང་ཡོད་ད། ཨ་མོ། དེ་ནི་དགོས་མཁོ་བྱུང་ན་སྐད་དུ་ཐད་ཀ་སེ་བི་དེ་ནང་ནས་གཟིགས་རོགས་གནང་། ཁོ་ཚོ་ད་དེ། དྲིན་ཆེ། གི་ལ་ཡིན་ཧྲ་བེད་གི་གསུམ་ཉོས་འདུག་བ། གསུམ་ཉོས་རྒྱུ་འདྲ་མང་པོ་ཡོད་རེད། བཀའ་དྲིན་ཆེ། ལྷན་རྒྱས་ཁམས་བཟང་། ང་དབང་མོ་ཡིན། ད་དེ་རིང་ངའི་གི་དུས་རྒྱུན་འཚོ་བའི་ནང་ལ་བེད་སྤྱོད་བཏང་དུས་ཅ་ལག་འདི་ཡག་པོ་འདུག་ཨ་བསམ་ཡ་དེ་འདྲས་ཅིག་ཁྱེད་རང་ཚོ་ལ་མཉམ་སྤྱོད་བྱེད་ཡ་ཡོད། ཨ་ནི་ང་རང་ཚོ་མཆོད་མཇལ་དང་དེ་ནས་གླིང་ག་བཏང་ཡ་དང་དེ་ནས་ཕྱི་ལོགས་ལ་ལས་ཀ་དེ་འདྲས་ཕྱིན་དུས་བློ་བདེ་པོ་ཅིག་འཁྱེར་ཡ་ཡོད་རྒྱུ། ཤེས་མི་ཤེས་ང་རང་ཚོ་ག་འདྲ་སོང་རེད། ཕྱི་ལོགས་ལ་ཇ་དམ་འཁྱེར་དུས་ཨོ་དེ་ཇ་དམ་དེ་ཆག་ཡོང་ལ་དཔེ་གཟབ་གཟབ་བྱེད་ཨ་ཟེར་བཞིན་སེམས་ཁྲལ་རྒྱབ་ཅིག་བྱེད་དགོས་རེད་བ། ད་དེ་ནི་བརྡབ་ནས་ནས་ཆག་ཡ་ཡོད་མ་རེད། དེ་འདྲས་སོང་ཙང་ཨ་ནི་བློ་བདེ་པོ་ངང་འཁྱེར་ཡ་ཡོད་རེད། ཁྱད་ཆོས་དང་པོ་དེ་དེ་རེད། དེ་ནས་ཁྱད་ཆོས་གཉིས་པ་དེ་ནི་ད་དེ་འདྲ་ད་ཤ་དེ་གསར་པ་བཟོ་སྐྱོར་བྱས་བཞག་ཡོད་རེད། དེ་འདྲས་སོང་ཙང་ལག་པར་འཇུས་བྱས་ཨེ་འདྲ་སེ་འཁྱེར་ཡ་ཡོད་རེད། དེ་འདྲས་སོང་ཙང་ཨ་ནི་འཁྱེར་བྱས་ཕྱིན་དུས་ལས་སྟབས་བདེ་པོ་ཞེ་དྲག་འདུག་ངས་ད་གིན་འོག་ནས་རི་གང་པོ་འདུག་ཨེ་འདྲ་སེ་བྱས་འཁྱེར་ཡོང་པ་ཡིན། དེ་འདྲས་རེད། དེ་ནས་དྲོད་ནས་ཡག་པོ་ཅིག་དེ་གི་ད་ནང་ཞོགས་ཀས་ཆུ་ཚོད་9་པ་སྤུ་གུ་སློབ་གྲྭ་སྐྱེལ་ག་ལ་མོ་དེ་ཆུ་བླུགས་པ་ཡིན། ད་ལྟ་ཆུ་ཚོད་3་པ་ཟིན་ཤག་ད་དུང་ལས་དྲོད་ཡག་པོ་བསྡད་ཤག་དེ་ནས་ཁ་གཅོད་དེ་ཡིན་ནས་ལས་དེ་དེ་འདྲས་སེ་བཟོས་བཞག་ཡོད་རེད། ད་ངས་ཆུ་མང་ཆེ་བཏུང་ཚར། ད་ལས་ཚེ་ཅི་མི་ཤོད་ལྷག་མི་འདུག་ ཁྱེད་རང་ཚོ་ལ་ག་འདྲ་སོང་རེད། ཇ་དམ་འདི་འདྲའི་དགོས་མཁོ་ཡོད་ན་ངེད་ཀྱི་འོག་གི་མཐེ་ཆུང་སེར་པོ་ནང་ནས་ཉོ་ཡ་ཡོད་རེད། ཨ་ནི་ང་ལ་ཡིད་ཆེས་དང་རྒྱབ་སྐྱོར་བྱས་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཟུར་ཟའི་ཁྲིད་བྱས་མཆོད་མཇལ་འགྲོ་དེ་དངོས་གནས་ལིའུ་ཤན་ཡིན་པ་འདྲ། ད་ཁོ་ན་ཚོ་སྨོན་ལམ་ག་རེ་རྒྱག་གི་ཡོད་ན་མེད་ན། འོ་ཡ་དཀོན་མཆོག་ག་ནི་མི་ང་ཚོ་གོ་བ་གབ་ནས་ལ་གབ་ཐུབ་ཡོད་མ་རེད། དཀོན་མཆོག་ག་གང་གི་གཟིགས་ཀྱི་རེད་པ། ད་ད་རེས་དངོས་གནས་ཟུར་ཟའི་ཁྲིད་བྱས་མཆོད་མཇལ་འགྲོ་བ་བྱས་ཆག་སྒོ་ཆེན་པོ་གནང་འདུག་ག་འོ་འདུག་ཟེར་ཤག་ད་ཨ་ཅག་ཡིན་པ་ཆ་བཞག་ནས་ཨ་ཅག་ག་དེའི་སྔོན་ལ་ཅོག་ལ་ཟུར་ཟའི་ཡོད་རེད་ཡོད་རེད་ཟེར་ཏེ་དེའི་སྔོན་ནས་གོ་མྱོང་ཡོད་ས། ད་ཡིན་ནའི་ལ་ཨ་ཅག་ག་ཅོག་ལ་འདྲ་ཟེར་ད་ག་སོ་རེད་འདྲ་རང་འདྲ་ཡོད་རེད། ད་དམག་བྱས་བྱས་ཟེར་རྒྱག་རེས་རྒྱབ་དེ་འདྲ་ཅི་ཡང་བྱེད་མྱོང་མེད་ས། ད་ང་རང་སོ་སོའི་མིག་མཐོང་ལག་ཟིན་མ་བྱུང་བ་ང་འདུག་ད་ག་རེ་སོ་སོས་ད་ག་འདྲ་མིག་གིས་མ་མཐོང་བའི་གཞུག་གུ་ད་ང་རང་སོ་སོས་འདུག་བསྡད་ཨ་བསམ་བསམ་རེ་བྱས་བྱས་བསྡད་བསྡད་པ་ཡིན་ས། བསྡད་བསྡད་བྱས་ད་གཙོ་བོ་དེ་ག་རེ་རེད་ཟེར་ན་སྤུ་གུ་ཆུང་ཆུང་ཡིན་ས། སྤུ་གུ་ཆུང་ཆུང་ཡིན། སྤུ་གུ་དང་ཁྱིམ་ཚང་ད་ག་བསམ་བློ་བཏང་བྱས་བྱས་འདུག་སྡུག་རུས་རྒྱག་གི་ཡོད་ས། གཞན་མི་ཤེས་འདྲ་སྡུག་རུས་རྒྱག་དགོས་ཡ་ཡོད་མ་རེད་པ་ས། འོ་འདུག་ཟེར་བྱས་ད། ཨ་ཅག་ཡིན་ནའི་ལ་དངོས་གནས་དྲང་གནས་བྱས་ན་པའི་ཁྱིམ་ཚང་ཁོ་རང་བསམ་བློ་བཏང་མཁན་འདྲ་རེད་ཤག་ཨ་ནི་སོ་སོའི་ལས་འདྲ་ཟེར་ནང་ལ་སྤུ་གུ་དེ་ཚོ་ཉར་སྤུ་གུ་ཅུ་རེ་རེ་བཟོས། ཅོག་ལས་ཀ་ནས་ཡོང་དུས་ཙམ་པ་ཁ་ལག་དེ་ཚོ་བཟོས་ཅུ་རེ་རེ་བྱེད་ཀྱི་ཡོད་ས། ཅོག་ལ་རྐང་པ་འཁྲུ་ཡག་ཆུ་ནས་ཤེས། དགོང་དག་མར་ཉལ་ཡག་ཉལ་ས་ནས་བཟོས་ཡག་པོ་ཞེ་པོ་བྱེད་ཀྱི་ཡོད་ས། ཅོག་ལ་བྱེད་ཡག་བྱས་ན་ཨ་ཅག་མོ་རང་ཡག་པོ་ཞེ་པོ་བྱེད་ཀྱི་ཡོད་ས། ཅོག་ཡིན་ནའི་ལ་ཡང་འདྲ་ཟེར་ག་རེ་ཟེར་ཨ་ཅག་མོ་རང་སྡུག་ཅག་དང་འདྲ་བྱེད་ཀྱི་མེད་ས། ལག་པ་ས་འདྲ་ནི་སྐྱེལ་མྱོང་མེད་ས། ཨ་ནི་ནམ་རྒྱུན་དུ་ཕར་སྐད་ཆ་བཤད་དུས་ཡིན་ནའི་ལ་ཡང་ཧམ་པ་ཆེན་པོ་དང་འདྲ་ཟེར་ག་རེ་ཟེར་རེད་དེ་འདྲ་ཅིག་བྱེད་ཀྱི་མ་རེད་ས། འདྲ་ཟེར་རྐང་པ་འཁྲུ་ཆུ་ར་ཅིག་བླུགས་པ་ཡིན་ནའི་ལ་འོ་ཡ་ཅོ་ཨ་ཟེར་གྱི་རེད། ཁ་ལག་ར་ཅིག་དེ་བྱས་ནས་འོ་ཡ་ཅོ་ཨ་ཕོ་ཕོ་ངས་བཀྲུས་ཟེར་འདྲ་ཟེར་ལབ་ཀྱི་རེད་ས། ད་ཡིན་ནའི་ལ་འདྲ་ཟེར་ཅོག་ལ་ཡོད་རེད་ས་དེ་སྔོན་མ་ནས་ཧ་གོ་གི་ཡོད་ས། ད་ཡིན་ནའི་ལ་འདྲ་ཟེར་ད་སོ་སོའི་སྤུ་གུ་ཆུང་ཆུང་བྱས་ཁྱིམ་ཚང་དེ་ཁ་ཐོར་འགྲོ་གི་རེད་བསམ་བྱས་འདུག་ཟེར་ག་གེ་མ་ལབ་བྱས་སྡུག་རུས་རྒྱབ་བྱས་བསྡད་ཀྱི་ཡོད་ས། ཨ་ནི་ཨ་ཅག་མོ་རང་དངོས་གནས་དྲང་གནས་བྱས་ན་འདྲ་ཟེར་ལྷོ་བྲག་དེ་ལྷོ་བྲག་གི་མཆོད་མཇལ་དེ་སྙིང་ད་ག་སོ་རེད། མཆོད་མཇལ་རྩ་ཆེན་པོ་དང་ཨ་ནི་ཡུལ་ལྗོངས་དང་འདྲ་སྙིང་རྗེ་མོ་ཞེ་པོ་ཅིག་འདུག་ང་དེར་འགྲོ་འདོད་ཞེ་པོ་ཅིག་འདུག་ཨ་ནི་ཅོག་ལ་འདྲ་ཟེར་ཁྲིད་དང་ཟེར་ཐེངས་ཁ་ཤས་ཅིག་ལབ་མྱོང་ཡོད་ས། ཨ་ནི་ཡིན་ནའི་ཅོག་ག་ཁྲིད་གི་མེད་ད་འདྲ་ཅིག་ལབ་གི་མ་རེད་ས། ཅོག་ག་དེ་རིང་དུས་ཚོད་མི་འདུག་ང་ལས་ཀ་མང་པོ་འདུག་ངས་གཞུག་གུ་ཁྲིད་དགོས་ཨ། ཨ་ནི་གཞུག་གུ་དེ་ཡང་ཁྲིད་དང་ཟེར་ཙམ་པ། ད་ཨ་ལས་གཞུག་གུ་ཁྲིད་དགོས་ཨ་ཟེར། ད་གང་བྱས་གང་ལྟར་འདྲ་ཟེར་མནར་བྱས་བཞག་ཅིག་མེད་པས་གཞུག་གུ་ཁྲིད་དགོས་ཨ་གཞུག་གུ་ཁྲིད་དགོས་ཨ་ཟེར་བཞག་ཡ་ཅིག་མེད་པས་འོ་འདྲ་བྱས་བཞག་པ་རེད་ས། ཨ་ཅག་མོ་རང་ཐེངས་མ་ཁ་ཤས་ཅིག་ལབ་མྱོང་ཡོད་ས། ཨ་ནི་ཅེས་ཕྱིན་ཡོད་མ་རེད་ས། གང་ལྟར་མཆོད་མཇལ་འགྲོ་ཐུབ་ཡོད་མ་རེད་ས། ཨ་ནི་ཨ་ཅག་མོ་རང་ཡིན་ནའི་ལས་སོ་སོའི་མིག་གིས་མཐོང་ལག་པས་ཟིན་མ་བྱས་ཙང་ག་གེ་ལབ་གི་མེད་ས། ནམ་རྒྱུན་གྱི་ད་འཚོ་བའི་ནང་ལོགས་ག་གེ་དེ་བྱས་མེད་ནང་བཞིན་ཁོ་བསྡད་ཀྱི་ཡོད་ས། གཞན་དེ་གྲོགས་པོ་གྲོགས་མོ་དང་གང་ག་དུ་བ་ནས་ལབ་གི་ས། ཇི་ཇི་བྱས་ཤག་བྱས་པས་པར་རིས་པར་སྟེང་གི་ས་དེ་འདྲ་དེ་ཅི་ཅི་མཉམ་དུ་སླེབས་བསྡད་ཤག་དེ་དང་དེ་ས་འདྲ་ལབ་བྱས་བྱས་འདྲ་ས། ད་དེ་ས་མི་ས་དེ་འདྲ་རེད་པ། ཨ་ནི་འདྲ་བྱས་བྱས་ད་ཡིན་ནའི་ཨ་ཅག་མོ་རང་གིས་དེ་འདྲ་བྱེད་ཀྱི་མ་རེད། དེ་འདྲ་བྱེད་མཁན་འདྲ་མ་རེད་ཟེར་བྱས་བྱས་བཞག་བཞག་ཡོད་ས། སོ་སོའི་ཁྱིམ་ཚང་སོ་སོས་མེད་དེ་བྱེད་དགོས་རེད་པ། ད་ག་སོ་རེད། སོ་སོའི་ཁྱིམ་ཚང་སོ་སོས་སྲུང་སྐྱོབ་མ་བྱས་ན་མི་ག་གཏོར་བཤིག་བཏང་ག་ཡོང་གི་རེད་པ། ད་ཡིན་ནའི་ལས་འོ་འདུག་བསྡད་ཀྱི་ཡོད་ས། ཨ་ཅག་མོ་རང་སེམས་ནང་ལོགས་ནས་འདྲ་ས་ད་པའི་100%གི་ཡིད་ཆེས་དེ་འདྲ་མེད་ས། ཡང་འདྲ་བྱེད་ཀྱི་ཡོད་མ་རེད་བསམ་འདྲ་ཡོང་གི་མེད་ས། ག་རེ་ཡིན་ཟེར་ན་ཟུར་མ་ནང་ལས་བབས་ཀྱི་མ་རེད་པ། འོ་འདུག་བྱས་བྱས་ཡིན་ནའི་ལས་ཨ་ཅག་མོ་རང་ང་ཁྱིམ་ཚང་འདི་ཁ་ཐོར་འགྲོ་གི་རེད་བསམ་བྱས་འོ་འདུག་སེ་སྡུག་རུས་རྒྱབ་བྱས་བསྡད་ཀྱི་ཡོད་ས། ད་ལེ་ཚན་དང་པོ་ནང་ཤོར་མ་སོང་། ལེ་ཚན་གཉིས་པའི་ནང་བསྐུར་གྱི་ཡིན་ད་ཁོ་ན་ཚོ། ཡ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་ནས་ཅོག་ང་འོ་གི་དེ་རིང་རེ་བ་ཆེ་ཆུང་ཞིག་བསྟན་གྱི་ཡིན། དེ་ནས་བརྙན་ཐུང་དེ་སུ་ཞིག་མཐོང་སོང་ན་ང་ལས་ད་དེ་མཛད་དུ་མ་སོང་ན་དཀོན་གྲོགས་ཤིག་ཨ་ནི་རྒྱུ་སྐར་གོང་མོ་ཅིག་བསྣམས་པའི་རེ་བ་ཡོད། ད་ང་ལས་ཀ་མང་པོ་ཅན་དེ་ནས་སྤུ་གུ་ལྟ་རྒྱུ་ད་ཨ་ཅེ་ད་གྲོད་ཁོག་ཆེན་པོ་ཆགས་དེ་འདྲ་བྱས་ཏེ་ཚོང་ལས་དོ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ལ། བརྙན་ཐུང་ཞེ་དྲག་བསྐུར་ཐུབ་ཀྱི་མི་འདུག་དེ་ང་ཚོ་དྲ་ལམ་ཐོག་ལ་འགྲོ་བའི་ད་འགྲོ་ཉེན་ཟེར་དུས་ལ། བརྙན་ཐུང་མང་ས་བསྐུར་མ་ཐུབ་ན་ད་ཕན་སེ་མ་བཟོ་ཡ་ད་དེ་འདྲ་ཅིག་རེད་འདུག་ད་མ་གཞི་ནས་ང་ད་ཅི་ཟེར་གི་རེད། བརྙན་ཐུང་བསྐུར་ན་ལས་ཅི་ནང་དོན་རུ་དོན་དག་རུ་མིན་ན་ཇི་འདྲ་དེ་འདྲའི་བསྐུར་ཡས་ཀྱི་གོམས་གཤིས་དེ་འདྲའི་མེད་བྱས་ཙང་། ཨ་ནི་ད་ལྟ་ཅི་བསྡད་ཀྱི་མི་འདུག་མ་ས་འགྲོ་གི་འདུག་ཚང་མས་ང་ལས་ད་རྒྱུ་སྐར་དོན་ཚན་གོང་མོ་ཅིག་གནང་རོགས་གྱིས་ཞུ་ཡ་ཡིན། བཀའ་དྲིན་ཆེ། ཨ་ཅག་དབང་མོ་ཡོད་སའི་ས་ཆ་དེ་ནས་སྤྱིར་བཏང་ཚང་མ་ཤེས་འདུག་ཨ། ང་ཚོ་ཆབ་མདོ་འཇོ་མདའ་རྫོང་ལ་སླེབས་བསྡད་ཡོད། ད་འཇོ་མདའ་རྫོང་ལ་ཡ་ད་སྤྱིར་བཏང་ཚང་མ་ཤེས་འདུག་ཨ། ཆབ་མདོ་གི་ཤེས་ཚང་མ་ལ་ང་རང་རང་ཉིད་ཀྱི་ཚོང་ལས་བཟོ་དེ་འདྲ་ཅིག་འགྲོ་བསྡད་དུས་འཇོ་མདའ་ཕྱོགས་ལ་བཙལ་ཡིན་དུས་དེ་ནས་དེ་ནད་པ་དེ་ཡིན་ན་ད་ང་ཨ་ཅག་དབང་མོ་ད་པ་མ་ཡོང་གི་འདུག་ཟེར་དུས་ཁོ་རང་གི་རྩེད་ཅིག་བྱས་ཤག་ཡིད་ཧྲུག་ཉིན་ང་འཚོལ་ག་ཡོང་རྒྱུ་རེད་ཤག་ཁ་ས་གོང་ཇོ་བྱས་གོང་ཇོ་ནི་ང་འཇོ་མདའ་བཙལ་དེ་དུས་ཁོ་ཁ་ཐུག་འཇོ་མདའ་ལ་སླེབས་བྱས་ད་མདང་དགོང་ང་གི་ཇོ་བདེ་གི་སྒོ་འགྲམ་ཨ་ན་སྒུག་བྱས་ཅི་ཡང་འགྲོ་རོགས་བྱེད་མི་འདུག་བ། བྱས་ཙང་ངས་ཡར་ཤོག་ཟེར་སྐད་ཆ་དྲིས་དུས་ད་མི་མ་མཐོང་ན་མ་མཐོང་ར་མི་མཐོང་ཚེ་དེ་ཡར་ཤ་ཚ་སྙིང་རྗེ་འདུག་དེ་འདྲ་བཟོ་ཡོང་དུས་ང་རང་རང་ཉིད་ཀྱི་མདང་དགོང་ཆུ་ཚོད་ཕྱེད་ཀ་ཙམ་གྱི་ཐད་གཏོང་བཟོས་བྱས་ཨ་ནི་ང་ད་ད་ལྟ་འཇོ་མདའ་འཇམ་དབྱངས་ངོ་གཉིས་ཀྱི་ཐད་གཏོང་ནང་ལ་ཡ་ད་སེམས་བསམ་ཅིག་གི་ཞལ་འདེབས་རྒྱག་ཤ་འཇུག་གི་དངུལ། ངའི་ཞལ་འདེབས་ཏོག་ཙམ་ཅིག་སློང་བྱས་དེ་སྒོར་མོ་12500ཐམ་པ་འདུག་ཨ། མདང་དགོང་རྒྱ་མཚོ་ཆུ་ཐིགས་ཅིག་བསགས་ཤ་འཇུག་གི་སྒོར་མོ་12500། དེ་ནས་དེ་སྒོར་མོ་10000དེ་ཁོ་རང་ངའི་མདང་དགོང་སྒོ་ནས་ཡར་ཤོག་ཟེར་གི་ངས་སྒོར་མོ་10000ཅིག་གྲོགས་པོ་ཐད་གཏོང་ནང་ལ་མི་སྟོང་ཕྲག་མང་པོ་སྐྱིད་ངས་སྒོར་མོ་10000ཅིག་སྤྲད་དགོས་ཟེར་དེ་ང་རང་རང་ཉིད་ཀྱི་སྒེར་གྱི་སྒོར་མོ་10000སེམས་པའི་ཁེ་དེ་ཕར་རྒྱབ། བསྡོམས་པས་སྒོར་མོ་12500། ཨོ་དེ་རིང་གི་ནད་པ་ལ་ཕར་ལ་སྤྲད་ཀྱི་ཡིན། ཨ་ནི་མདོ་དབུས་ཁམས་གསུམ་གྱི་ཨ་ཅག་དབང་མོ་གཙོ་བོ་བྱས་པའི་གི་སེམས་བསམ་ཅིག་གི་བོད་རིགས་སྤུན་ཟླ། ཚང་མ་ལོ་ལས་ང་དང་ནད་པ། ཨོ་ད་དེ། ནད་པ་དེ་རེད་ཁྱེད་ང་གཉིས་ཆ་ལ་ཡོད་མ་རེད། དེ་ནས་ཨ་ཅག་དེ་བྱས་ཨ་ནི་ཨ་ཉོ་གཉིས་འདུག་ད་ལྟ་ཕ་ཡུལ་ལ་ཨ་ཉོ་གཅིག་ཡོད་ཟེར་དངོས་འབྲེལ་ཤ་ཚ་ཡ་རེ་གཅིག་འདུག་ དེ་ནས་ཚང་མ་ལོ་ལ་ཁོང་ཚོ་ནད་པ་གི་ཚབ་བྱས་ཀྱི་ཚོགས་འདུ་ཚང་མ་ལོ་ལ་ཡར་ཞུ་ཁ་དྲོ་ཚད་རེད་ལོ་བརྒྱ། དོ་ཡིན་དེ་སུ་གིས་མཐོང་གྱི་ན་རྒྱུ་སྒོར་དེ་འཛའ་རྐང་འགྲོ་དེ་མང་སི་སི་རྒྱག་རོགས་བྱ་དེ་ང་རང་གི་གཙོ་ཆེ་ཤོས་གལ་ཆེ་ཡ་རེད་ཅིག་ཡིན། དེ་ནས་ནད་པ་ལ་ཡང་ཤ་ཚ་སྙིང་རྗེ་ཅིག་མུ་མཐུད་ནས་མོ་རང་ལ་ཡང་རྒྱབ་སྐྱོར་བཟོ་མཁན་ཡིན་ནའི་རེད། ཡང་མོ་རང་གི་མཁལ་མ་ཡང་སྦྱིན་པ་བཏང་དགོས་བསམ་ས་དེ་འདྲ་ཡོད་ན་ཁ་ཐུག་མོ་རང་གི་ཁ་པར་ཨང་གྲངས་དེ་ངའི་ཁ་ནས་མ་ཅིག་ལབ་ཀྱི་ཡོད་ཨ། 18195767787 ཨ། 18195767787 མོ་རང་གི་ཁ་པར་ཨང་གྲངས་རེད། མོ་རང་ལ་ཡང་ཤ་སྙིང་རྗེ་ཅིག་ཡང་སེམས་ཚ་ཅིག་ཐོག་ན་མོ་རང་ལ་ཡང་རྒྱབ་སྐྱོར་མང་ཙམ་ད་ཁྲག་དཀྲུག་གི་དེ་གཤིན་རྗེ་ཅིག་ལ་ཐེངས་མ་གཉིས་ཙམ་ཁྲག་དཀྲུག་གི་རེད། དེ་འདྲའི་བཟོ་ཡོང་དུས་ད་གང་ཅི་དེ་ལ་ཡང་སྙིང་རྗེ་དཀའ་ངལ་ཡོང་རྒྱུ་མི་ཤེས། ད་དེ་འདྲས་སུ་མིའི་དྲ་ཐོག་གི་དཀྱིལ་ལ་སློང་གི་མ་རེད་བ། ཚང་མ་ལོག་གི་མོ་རང་ལ་ཡང་རྒྱབ་སྐྱོར་མང་ཙམ་བྱེད་རོགས་ཞེས་ཡ། མདང་དགོང་གི་ཡ་གོ་ལག་པ་ཚུ་ཟེར་ཨ། མདང་དགོང་གི་སེམས་བཟང་ཅིག་གི་འཇོན་ཐང་འཇམ་དབྱངས་དང་ཨ་ཅག་དབང་མོ་གི་ཐད་གཏོང་ནང་སེམས་བཟང་ཅིག་གི་ཞལ་འདེབས་རྒྱག་བྱ་འཇུག་གི་སྒོར་མོ་12500ཐམ་པ་དེ་ཨ་འདི་རེད་ཧ་གོ་དེ་ལ། ཨོ་ཡ། དེ་ནས་སྒོར་མོ་1000དེ་ངས་ཁྱོད་ཀྱི་སེམས་པའི་ཁའི་མདང་དགོང་སྤྲད་ཟེར་དེ་དེ་ཡིན་ཨ། གདོང་གི་སྒོར་མོ་22500ཐམ་པ་དེ། ཁྱོད་ཀྱི་ལག་པ་ལ་འཕྲད་ནས་ཁྱེད་རང་གི་ཕན་ཐོགས་པ་ཤོག་དེ་ཙམ་མ་ཡིན་པ་ཁྱེད་རང་གི་ཚེ་སྲོག་དེ་ནི་གཅིག་ཐག་གཅིག་མཁལ་མ་དེ་ཡག་མོ་གཅིག་རག་དེ་འདྲ་གཅིག་བཟོ་བ་ཤོག་ཟེར་སྨོན་ལམ་རྒྱག་གི་ཡིན་གོ། དེ་ནས་ཚེ་རིང་ད་ང་ཡང་འགྲོ་རེས། དེ་ནས་ཁ་དྲོ་ཚེ་རིང་ད་དེ་རིང་གཅིག་ནི་དེ་གཅིག་གཉིས་ནི་དེ་ང་གི་འཇོན་ཐང་གི་བྱེད་བྱ་གཅིག་ཡང་ང་གི་ནད་པ་དེ་རེད། ད་ཡག་པོ་ནད་པ་དེ་ཡིན་ན་ཡག་པོ་ཞིག་ཅིག་དྲག་ཤག་ཨ། ཁམས་བཟང་། ད་དོ་དགོང་ཡང་ད་ཚོ་ཞལ་པར་བྱེད་ག་ལ་རུ་སྤོ་ལགས་ཀྱི་གོ་ས་ནས་ཟིན་ནས་ཞུ་ནས། ད་གི་ག་ནིང་གི་ཆོ་འདི་འདྲ་ཞུ་དགོས་དོ་གོང་ཐོག་མི་འགྲོ་གསུང་གི། དེ་ད་གི་ཡ་ཕེ་ཟེར་དབུ་སྐྲ་གཙང་མ་ཞུར་སྤོ་ལགས་ཡང་ཨུ་རི་སྟེང་གི་གསུང་གི་རྒན་གོག་ལོན་དུས་ལྟར་ད་གི་ཨུ་རི་ལ་བཏང་ཡི། སི་དེ་དེ་ཡང་དབུ་སྐྲ་གཙང་མ་སི་ཞ་རེ་ཅི་སི། ཨེ་ར་ནི་ཀ་ཏེ་ན་དབུ་སྐྲ་ལས་མང་མ་མང་ནུ། དེ་ཨེ་ར་གུ་ཀྱེ་ད་གི་གཙང་མ་ཅི་བཀྲུས་གཙང་མ་ཅི་ཞུར། སི་ད་དེ་ཡང་ད་ཚོ་ནུ་རུ་ཡང་ཨེ་ར་དེ་བྱས་ཡང་ནུག་སེ། མང་ཉུང་ག་ཚོད་ཡོད་ནས་གཙང་རི་རི་ཏོག་སུ་ཀྱི་བོ་ད་སི་དེ་ད་པོ་ལ་ཀ་རོ་ཡེ་ཅིས། དེ་ཡང་པོ་ལ་ཡང་དེ་ཅི་ཕི་དུས་ཀེ་ཨ་ཁ་རེ་གུ་ཡང་ཚོ་ར་ནུ་ག་ཁ་རེ་གུ་ཡུག་སེ་ར་ཡི་ཡང་ད་གི་ཁ་རེ་ཚོ་པུ་ཅི་སྤྲད། དེ་ཡང་ངུ་ཅི་སྤྲད་ནི་པོ་ལ་ཞག་ལ་ཅི་ཆོས་སེ་ར་ཡི། དེ་ལན་རྒྱ་ཅིག་སི་ད་ད། ད་གི་ཅི་ད་དེ་འགྲིག་ནི་བསམ་ནས་དེ་ཡང་ལན་རྒྱ་བིང་ལུས་ཆུན་དུ་རུ། ཨང་ཀི་དྲུག་དྲུག་ཅིག་སྐྱོན་པ་ནང་ད་གཏོར་ཅེ་ཆེ། མནའ་མ་སླེབས་སོང་ང་། མནའ་མ་སླེབས་སོང་ང་། དེ་རིང་ཡིན་ན་མནའ་མ་ཅིག་སྐྱེལ་སྐྱེལ་ཆོག་མནའ་མ་སླེབས་ཡོད་དོ། ཨ་ས་ཅེ་ཁོ་ན་ཚོ་སེམས་ཚེ་ལ། ད་ཆོབ་ཆུ་མུ་གུའི་ནང་ནས་མི་གང་ག་སྟོང་ཕྲག་ལས་པའི་གཏོང་སོ་འདུག་ལ། དྲ་རྒྱའི་སྒང་བེད་དེ་རྩུབ་པོ་རུ་འདུག་ག་ལ། ད་ང་ནི་དེ་རིང་ཕྱིན་ཆད་སང་ཅི་ནས་ང་རང་ངལ་གསོ་སོང་སང་ཨ་ནི་མེ་དྲོད་ཡོད་པ་ལ་ཡ་མཆོད་མཇལ་ཕྱིན། ཁ་རང་ཡིན་ཁ་སང་ཡིན་ན་ཨ་ནི་ཧུན་སྒོར་སྐྱེལ་ཡ་རག་ཡོད་མ་ར། ཧུན་སྒོར་སྐྱེལ་རེ་སྐྱེལ་རེ་ཟིག་དེ་རིང་ནི་ཧུན་སྒོར་བཟོས་དུས་མོ་ཊ་ཏུང་པུང་སུ་མདོག་ཅིག་སྐྱེལ་ཡོད་ད་ཁོ་ན་ཚོ་དེ། ཧུན་སྒོར་ཅེ་ཨ་སུ་ཅེ། འདི་གང་ལ་ཡ་ཁོ་རང་ལ་ཡ་པི་ཤེན་ཅིག་ཅེ་ན་འཇོམས་ཅེ་སྐྱེལ་ཡོད། ཐུགས་རྗེ་ཆེ་ཞུ། གཙང་སྦྲ་གནང་རོགས་གནང་། ཁྱེད་རང་ཆ་བཞག་ན་རེ་གཙོ་ཆེ་ཤོས་ད་ནི་ཆུ་ལོག་གི་ག་རེ་ཟེར་ན་རང་ཚོ་ཚོང་པ་ཡིན་ན་འདྲ། སྐད་གྲགས་ཡོད་མགྱོགས་ཀྱི་ཝང་ཧུ་ཡིན་ན་འདྲ། གཙང་ལོག་གི་ཆུ་ལོག་མང་ཚོགས་ཀྱི་དུ་བ་ལ་ཡ་མང་པོ་ཅིག་རོགས་པ་གནང་སོང་། དེའི་ནང་ནས་བུ་ཤི་མ་ཤི་གི་ཤི་མ་ཤི་ལས་ཀ་བྱས་སོང་། ཐོ་ཆེ་ན་དངོས་གནས་ད་སོ་སོའི་ཉེ་འགྲམ་དུ་གཡས་གཡོན་གྱི་མང་ཚོགས་དེ་འདྲ་གི་ཁོ་རང་ལ་ཡང་ཇོ་དེ་དེ་བུ་ཆུ་ཇོ་དེ་འདྲ་དེ་དེ་དེ་ནི་ཡག་པོ་ཡོད་རེད་ར། ཨོ་ཡོ་ཡོ། སོང་ཤི། རེད་རེད། ཨ་ནི་དེ་ང་རང་དེ་ཁ་སང་ཁོ་ན་ཚོ་ཨ་ཅག་ནང་ག་གི་སོ་སོའི་ཕ་ཡུལ་གཅིག་པ་ཡ་ཨ་ནི་དེ་ང་རང་ལས་དབང་ཨ་ཅོ་ཕ་ཅོ་ད་ཨ་ནི། སྐྱིད་སྡུག་དཀའ་སྡུག་ཆེན་པོ་བྱས། ཨ་ནི་འཚོ་བ་བར་ཆད་ཆེན་པོ་བྱས། ཨ་ནི་སྦྱིན་བདག་སྐྱེ་བའི་ན་ཚའི་ལོ་མང་གི་ཐོན་སྐྱེད་འཚོ་བ་དེ་ག་དེ་དེ་དཀའ་སྡུག་བྱུང་བསྟན་སྐྱོ་གང་ག་འོ་དེ་ད་དེ་གཙང་མ་སེ་དྲག་མ་ཐུབ་བྱས། འོ་དུ་སེ་ཨ་ནི་དུ་སེ་སྐྱོ་བོར་བྱས་ཆག་བྱས་བྱས། ཨ་ནི་ཁོ་ར་ལས་ཀ་ར་ཁག་པོ་བྱས། ཨ་ནི་ལོ་གཟུགས་པོ་ཡག་པོ་ཡོད་པའི་སྒང་ལ་ད་ཨ་ནི་དེ་དེ་ནས་ཡང་། སྤྱི་ཚོགས་ཆ་རྐྱེན་དང་ལས་གནས་རྒྱབ་ཡ་ཡག་རུ་འགྲོ་དུས་ཡང་གཟུགས་པོའི་བས་ན་ནད་ཡམས་ཀྱི་བས་གོ་བ་གོ་གོ་བྱས་བསྡད་བྱས་ནད་ངན་གྱི་ཨ་ནི་འོ་དེ་ཁོ་ར་དཔལ་འབྱོར་ཆ་རྐྱེན་ཉམས་བསྡད་འོ་ད་ཁོ་ན་ཚོ་ཧ་གོ་གོ་རུ་བ་ཐོ་ཐོ་ཅིག་ཨ་ནི་ཁྱེད་རང་ཚོས་ཞེ་དྲག་མཐོང་ཚར་བ་ང་རའི་དྲན་པོ་ན་ལ་འོ་དེ་ག་དེ་ཨ་ནི་བསམ་ཤེས་གནང་བྱས་མིག་མཐོང་བྱས་ཧ་གོ་བྱས་ཨ་ནི། ད་ཕྱི་ལོགས་ཀྱི་རོགས་པ་ཡག་པོ་ཞིག་བྱས་སོང་ཨ་ནི། ཁོ་རང་རྣམ་པ་རོགས་པ་བྱས་ནས་འདུག་ཚོ་ཐོ་ཆེ་ན་ལོ། རོགས་པ་མ་བྱས་ནས་འདུག་ཚོ་ལས་དུ་བ་ལ་ཡ་ཅི་བཤད་དུ་ན་ལས། ང་རའི་སྨོན་ལམ་ཡག་པོ་རྒྱག་ཡིན། བཟོ་པོ་གསུང་དང་དག་རེད། ཡོ་ཡོ། ཚོ་ཅི་ཤོད་ད་གཙང་སྦྲ་ན། ལེས་ལེས་སོ། སོ་སོ་ལས་ལས་གཙང་སྦྲ་བྱས། བྱེད་ཀྱིན་ད། རེད་བ་ཡ། ད་ཁང་པ་ནི་ཡག་པོ་ཞིག་བཟོས་ཤག་གཙང་སྦྲ་དོ་སྣང་བྱེད་ལ། ཨོ་གཙང་སྦྲ་དོ་སྣང་བྱས། ཨ་ནི་སུ་ཇུས་ཁ་སྣོན་ཡག་པོ་བྱས། ཨ་ནི་བི་གའི་དབྱིངས་རུ་དེ་གའི་ཕར་བྱས། ཨ་ནི་དཀར་གསོལ་དེ་གའི་གཏོང་། ཨ་ནི་དཀར་གསོལ་དོ་སྣང་བྱས། ཨ་ནི་ཨོག་རི་དེ་ཡག་པོ་བྱས། ཨ་ནི་འགྲོ་སོང་མཁས་པོ་རེ་བྱས། གཡུག་སོང་མཁས་པོ་རེ་བྱས། ཆོམ་རྒྱག་ཡག་རྒྱབ་ཕྱིན། སོ་སོ་དཔོན་པོ་མཚན་ཆོ་ཅི་ཡོད་མ་རེད། དེ་ལས་དུ་སྟེ་ཨུ་ཚུགས་བྱས་ནས་དུ་ཚོ་ཨམ་ཕ་སོ་སོ་གི་འདྲེ་བྱེད་འོ་དོ་སྟེ། ཨོ་ཨ་ནི་ཡ་ཁྱེད་རང་ཚོ་སློབ་སྦྱོང་བྱས་བྱས་ཡང་སོ་སོ་ཨོ་ཟེར་བའི་སྒང་ལ་ཡང་མི་སྐྱོ་བོ་ཡ་རོགས་པ་བྱེད་ཡ་དེ་སློབ་སྦྱོང་བྱེད་ཀྱི་ཡིན། བཀའ་དྲིན་ཆེ་ཨ་ཅག་ཁང་སོ་ད་ནི་ཡོང་ད་ཁང་སོ་ད་ ཨོ་ཁང་སོ་ད་དུས་ང་སྐད་བཏང་ཡིན་ད། ཨོ་ཡིན་ཅི་ཤོ་ཨ།